ཨོ་ཡ་ད་ག་ཚོད་གཞིས་བྱེས་གོ་ས་དེ་ནས་སོང་། ད་གཞིས་བྱེས་གོ་ས་གི་ཕྱི་མ་དེ་སྤྱིར་དུ་མཐའ་བཞི་གི་ནང་ནས་མཐའ་དང་པོ་དང་གསུམ་པ། མཐའ་བཞི་ནི་ཡི་གེ་དང་པོ་གསུམ་པ་བཞི་བ་བཞི་བཞི་བ་གསུམ་པོ་དེ་འགོག་ཡུལ་གྱི་ཕྱོགས་སྔ་དེ་ད་མུ་སྟེགས་པ་ཅོག་ཅོག་རེད་འདུག་མཐའ་དང་པོ་དོགས་གཞི་འགོག་པའི་ཕྱོགས་སྔ་དེ་གཙོ་བོ་དེ་གྲངས་ཅན་པ་ཆགས་ཤིང་། གཉིས་ཀ་ལ་སྐྱེ་བ་འགོག་པའི་ཕྱོགས་སྔ་དེ་མུ་སྟེགས་སྐྱེ་བ་ཆགས་འགྲོ་གི་འདུག་རྒྱུ་མེད་ལ་སྐྱེ་བ་འགོག་པའི་ཕྱོགས་སྔ་དེ་ནི་རྒྱུན་འཕེལ་བ་ཆགས་ཀྱི་རེད་བ། ད་དེ་ཡོངས་གྲགས་རྩོད་མེད་ཡོངས་གྲགས་ནི་ཆགས་བསྡད་ཡོད་ད། ད་གཞིས་བྱེས་འགོག་པའི་ཕྱོགས་སྔ་དེ། ད་གཞིས་བྱེས་འགོག་པའི་ཕྱོགས་སྔ་དེ་གཙོ་བོ་དེ་ཉན་ཐོས་དེ་ཉིད་རེད་བ་ད། གང་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐབས་སུ་བདག་ལ་མ་ཡིན་གཞན་ལ་མི་སྲིད། ནི་དེ་རྩ་ཤེའི་སྐབས་སུ་བདག་ལ་མ་ཡིན་གཞན་ལ་མི་སྲིད་གཞིས་བྱེས་འགོག་ཡག་གི་ཕྱོགས་སྔ་དེ། ཉན་ཐོས་དེ་ཉིད་ཕྱོགས་སྔ་ཟེར་བ་ཡིན་ཟེར་ལ་ཡོད། དེའི་སྐབས་སུ་སེམས་ཙམ་པ་ནི་ཕྱོགས་སྔ་དངོས་སུ་བཟུང་མེད་ལ། རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་སེམས་ཙམ་པའི་གི་ནི་ག་རེ་རྩ་བའི་མཁན་པོ། འཕགས་པ་ཐོགས་མེད་གཞན་ལས་དགོངས་ཀྱི་རེད་བ། སེམས་ཙམ་པའི་གི་གྲུབ་མཐའི་གི་ཤེས་དེ་སུ་ཤེས་ངེས་གི་རྩ་བའི་མཁན་པོ་འཕགས་པ་ཐོགས་མེད་དེ་དེ་ནི་སྐབས་དེ་དུས་གཞན་ལས་འཛམ་བུ་གླིང་དུ་ཞན་གྱི་རེད་བ། མགོན་པོ་ཀླུ་སྒྲུབ་རྩ་ཤེ་རྩོམ་པའི་སྐབས་སུ། དེ་འདྲ་ཡིན་ཙང་སེམས་ཙམ་པའི་ལྟ་གྲུབ་དེ་འཇིག་རྟེན་ཁམས་དུ་ཞེ་དྲག་ནི་དར་སྲོལ་དུ་ཁྱབ་པའི་ཞེ་དྲག་ཆགས་ཡོད་མ་རེད། དེ་ཆགས་མེད་ཡིན་ཙང་སྐབས་དེ་དུས་ད། དངོས་སྨྲ་བའི་ནང་ལ་པའི་ལྟ་གྲུབ་གྲགས་ཆེ་ངེས་ན་དེ་ཉན་ཐོས་དེ་ཉིད་ཆགས་བསྡད་ཡོད་རེད་བ། ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་ཕྱོགས་སྔ་དངོས་སུ་བཟུང་ཡ་དེ་ཉན་ཐོས་དེ་ཉིད་ཕྱོགས་སྔ་བཟུང་བ་ཡིན་ཟེར་ཀླུ་སྒྲུབ། ཡིན་ན་ད་གཞིས་བྱེས་འགོག་ཡ་དེ། འཕགས་པ་ཀླུ་སྒྲུབ་ཀྱི་གཞིས་བྱེས་འགོག་པའི་ཕྱོགས་སྔ་གཙོ་བོ་ཉན་ཐོས་དེ་ཉིད་རེད་ད། དེ་ལས་ཞར་དུ་ད་གཞིས་བྱེས་འདི་ངས་ཚང་མ་བཀག་འགྲོ་རེད་བ་དེ་སེམས་ཙམ་པ། ད་དབུ་མ་པའི་ནང་ལོགས་ལ་ཡང་དབུ་མ་རང་རྒྱུད་པ། ཁོང་ཚོ་གཞིས་བྱེས་ཁས་བླངས་ཤིང་ཡིན་ཙང་། དངོས་སུ་ཉན་ཐོས་དེ་ཉིད་བཀག་ནས་ཁོང་ཚོ་ཞར་སུ་ཁས་ཚུད་འགྲོ་བ། ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་གཞིས་བྱེས་ཐོག་མ་བཀག་པ་མ་རེད་བ། བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གཞིས་བྱེས་བཀག་ཡོད། བཅོམ་ལྡན་འདས་ཀྱི་མདོ་ས་བོན་བཅོམ་པའི་མདོ་ལ་སོགས་པའི་མདོ་སྡེ་མང་པོའི་ནང་ལོགས་ལ་ཨ་ནི་གཞིས་བྱེས་བཀག་བསྡད་ཡོད་རེད་བ། བཅོམ་ལྡན་འདས་ཀྱི་མདོ་སྡེ་མང་པོ་ལ་གཞིས་བྱེས་བཀག་བསྡད་ཡོད་ཙང་བཅོམ་ལྡན་འདས་ཀྱི་གཞིས་བྱེས་འགོག་པའི་ཕྱོགས་སྔ་ལ་ཨ་ནི་ཉན་ཐོས་དེ་ཉིད་བཤད་ན་འགྲིག་མ་རེད་བ། དེ་ཡང་གཏན་ཚིགས་ཆེ་བ་མེད་འགྲོ། བཅོམ་ལྡན་འདས་ཀྱི་མདོ་ཡི་སྐབས་སུ་གཞིས་བྱེས་འགོག་པའི་ཕྱོགས་སྔ་དེ་ཨ་ནི་ཕྱི་རོལ་མུ་སྟེགས་པ་རེད། རེད་བ། ཀླུ་སྒྲུབ་ཀྱི་གཞིས་བྱེས་འགོག་པའི་ཨ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱི་གཞིས་བྱེས་འགོག་པའི་ཕྱོགས་སྔ་ལ་ཨ་ནི་རང་སྡེ་ཉན་ཐོས་དེ་ཉིད་གཙོ་བོ་བཟུང་བ་རེད། ཟེར་དེའི་ཚེ་མདོ་དང་བསྟན་བཅོས་སྐབས་སུ་གཞིས་བྱེས་འགོག་ཡའི་ཕྱོགས་སྔ་མ་འདྲ་བ་དེ་ཚོ་བཤད་ཀྱི་མེད་འགྲོ་སོང་སོང་འདུག་བ། ད་སྐབས་སུ་བབ་པ་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་བཤད་ཀྱི་ཡོད་རེད་བ། རྩ་བ་ཤེས་རབ། དེའི་འགྲེལ་བ་ལ་ནི། ཚིག་འགྲེལ་རྩ་བ་ཤེས་རབ་ཀྱི་ཚིག་གི་ཆ་ནས་གཙོ་བོ་འགྲེལ་བ་དེ་དཔལ་ལྡན་ཟླ་བའི་དབུ་མ་ཚིག་གསལ། རྩ་བ་ཤེས་རབ་ཀྱི་དོན་གྱི་ཆ་ནས་རེད་བ། གཙོ་བོ་འགྲེལ་བ་དེ་འཇུག་པ་རྩ་འགྲེལ་ཆགས་བསྡད་རེད་བ། སྐབས་སུ་བབ་པ་ད་འཇུག་པ་རྩ་འགྲེལ་གྱི་དོན་དག་དེ་མར་འགྲེལ་བཤད་གནང་ཡོད་དབུ་མ་དགོངས་པ་རབ་གསལ། དེ་འདྲ་ཡིན་ཙང་འདིའི་ཕྱོགས་སྔ་གཞིས་བྱེས་འགོག་ཡའི་ཕྱོགས་སྔ་དེ་གཙོ་བོ་ཉན་ཐོས་དེ་ཉིད་ཆགས་བསྡད། ད་ཉན་ཐོས་དེ་ཉིད་ཀྱི་ཚིག་ཟེར་གི་འདུག་བ། ཨ་ནི། བདག་ལ་སྐྱེ་བ་ཡོད་མ་རེད་ཟེར། བདག་ལ་སྐྱེ་བ་འགོག་པ་དེ་ཏག་ཏག་འགྲིག་གི་རེད་ཟེར། ནི་བདག་ལ་སྐྱེ་བ་མེད་པ་ཡིན་ཙང་གཉིས་ཀ་ལ་སྐྱེ་བ་ཡོད་མ་རེད་ཟེར། རྒྱུ་མེད་ལ་སྐྱེ་ཟེར་གྱི་དེ་ནི་ཧ་ཅང་ཐལ་དྲགས་པ་ཞིག་རེད་ཟེར། དབང་པོ་རྟུལ་པོ་ཞིག་གི་འདོད་སྟངས་ཤིག་རེད་ཟེར། དེ་འདྲ་ཡིན་ཙང་ཁྱེད་རང་གིས་གཞིས་བྱེས་མེད་ཟེར་ཡ་དེ་འགྲིག་གི་མི་འདུག་གཞིས་བྱེས་ཡོད་རེད་ཟེར། གཞིས་བྱེས་ཡོད་ཚད་ཅི་རེད་ཟེར་ན། ཨ་ནི། དངོས་པོ་རྣམས་རྐྱེན་བཞི་ལ་སྐྱེ་བ་གསུངས་འདུག་ག་ཟེར། རྐྱེན་བཞི་དང་ཨ་ནི་ག་རེ་རྒྱུ་འཕྲོད་ནས་སྐྱེ་སྟངས་བཤད་གི་འདུག་ག་ཟེར། དེ་འདྲ་ཡིན་ཙང་འབྲས་བུ་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་ཙང་ཨ་ནི་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེ་འདུག་ག་ཟེར། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེ་ཡིན་ཙང་གཞིས་བྱེས་མེད་ཟེར་ན་འགྲིག་གི་མི་འདུག་ཟེར་ནས་ད་ཁོང་ཚོ་གི་ཚིག་དེ་ལབ་རེད། བཅོམ་ལྡན་འདས་ཀྱིས་འདུ་བྱེད་སྐྱེ་བ་ཡི་དངོས་འཇིག་པ་ཡི་དངོས་གསུངས་འདུག་ག་ཟེར། བཅོམ་ལྡན་འདས་ཀྱིས་འདུ་བྱེད་སྐྱེ་བ་ཡི་དངོས་འཇིག་པ་ཡི་དངོས་སུ་བཤད་ཡོད་རེད། དེས་མ་ཚད་བཅོམ་ལྡན་འདས་ཀྱིས་ཨ་ནི་འབྲས་བུ་རྣམས་ཀྱི་རང་གི་སྐྱེ་ཡག་གི་རྐྱེན་བཞི་ལ་བརྟེན་ནས་ཞུ་སྟངས་དེ་རྒྱུ་འཕྲོད་ལ་བརྟེན་ནས་ནི་ག་རེ་བཤད་དང་འགྲེལ་བཤད་རྒྱག་ཡོད་རེད་ཟེར། དེ་འདྲ་ཡིན་ཙང་ཁྱེད་གཞིས་བྱེས་བཀག་ན་འགྲིག་མི་འདུག་ཟེར་དེ་ཚིག་ལན་རྒྱག་རེད་བ། ད་དེ་ལན་རྒྱག་རེད་ལ། བཅོམ་ལྡན་འདས་ཀྱིས་འདུ་བྱེད་རྐྱེན་དང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་དང་འཇིག་པ་གསུངས་པ་དང་། ཨ་ནི་རྐྱེན་བཞི་དང་རྒྱུ་ལས་ཨ་ནི་སྐྱེ་བ་གསུངས་པ་དེ་བ་དེ། ཐ་སྙད་དུ་སྐྱེ་གསུངས་པ་རེད་ཟེར། དེ་བཅོམ་ལྡན་འདས་མདོ་དང་འགལ་གི་མ་རེད་ཟེར། ད་ལྟ་སྐྱེ་ཡས་མེད་ཟེར་ཡས་དེ་ག་རེ་སྐྱེ་ཡས་མེད་ཟེར། རང་བཞིན་གྱིས་གྲུབ་པའི་རྒྱུ་ལས་གཞན་ནི། འབྲས་བུ་གཞན་སྐྱེ་བ་མེད་ཟེར་བཀག་པ་རེད་མ་གཏོགས་ཕྱིར་དང་རྒྱུ་ལས་འབྲས་བུ་སྐྱེ་བ་མེད་ཟེར་བཀག་པ་མ་ཡིན་ཟེར། དེ་ཡིན་ཙང་བཅོམ་ལྡན་འདས་ཀྱི་མདོ་དང་འགལ་གི་མ་རེད་ཟེར་ནས་ཞིབ་ཆ་བཟོ་ཡས་དེ་རེད། ད་དོན་དག་རྡོག་རྡོག་ཅི་རེད་དེ། དངོས་སྨྲ་བ་དང་དབུ་མ་རང་རྒྱུད་པ་གཉིས། ད་ལྟ་དབུ་མ་ཐལ་འགྱུར་བ་གཉིས་བར་ལ་མི་མཐུན་པ་དེ། རང་སྡེ་དབུ་མ་ཐམས་ཅད་ཀྱི་བྱེ་བྲག་སྨྲ་བ་ནས་ད་དབུ་མ་རང་རྒྱུད་པ་ལ་ཐུག་དགོས་པ། ཁོང་ཚོ་ཚང་མས་གི་ཤེས་ཕྱིན་ཆད་རང་བཞིན་གྲུབ་པ་བཤད་ཀྱི་རེད་བ། རང་བཞིན་མེད་ན་ཁོང་ཚོ་ཁྱེར་ནས་བྱ་བྱེད་མི་འཐད་པ་བཤད་དེ་ཡོད། རང་བཞིན་གྱིས་སྐྱེ་བ་དང་སྐྱེ་བ་གཉིས་ནི་སོ་སོ་མ་ཕྱེ་ནས། རང་བཞིན་གྱིས་སྐྱེ་བ་བཀག་ན་སྐྱེ་བ་ག་རེ་བཀག་བཞིན་དུ་བསམ་དེ་རེད་བ། སྐྱེ་ན་རང་བཞིན་སྐྱེ་གི་རེད་བསམ་དེ་རེད་བ། རང་བཞིན་གྱིས་སྐྱེ་བ་དང་སྐྱེ་བ་གཉིས་འདི་སོ་སོ་མ་ཕྱེ་ནས་གཅིག་ཏུ་འདྲེས་ནས། ཨ་ནི་དེ་འདྲའི་ལྷ་དེ་རེད་བ། ད་ནུབ་ཕྱོགས་སྟོན་པ་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ཨ་ནི་རང་བཞིན་གྱིས་སྐྱེ་བ་དང་སྐྱེ་བ་གཉིས་སོ་སོ་ཕྱེ་གི་ཡོད་རེད་བ། རང་བཞིན་གྱིས་སྐྱེ་གི་མ་རེད། རང་བཞིན་གྱིས་མ་སྐྱེས་ཡིན་ཙང་རང་བཞིན་གྲུབ་པའི་རྒྱུ་གཞན་ལས་འབྲས་བུ་གཞན་སྐྱེ་གི་མ་རེད། དེ་སྐྱེ་གི་མེད་ཙང་གཞན་སྐྱེ་ཡོད་མ་རེད། ན་སྐྱེ་བ་མེད་རེད་ཟེར་གི་མ་རེད། སྐྱེ་བ་ཡོད་རེད། རང་བཞིན་གྱི་རྒྱུ་ལས་མ་སྐྱེས་ན་ཡང་ཐ་སྙད་ཀྱི་ག་རེ་རྒྱུ་ལས་སྐྱེ་ཡས་ཡོད་རེད། ད་ཐལ་འགྱུར་བས་ཀྱི་རང་བཞིན་གྱིས་སྐྱེ་བ་དང་སྐྱེ་བ་གཉིས་དེ་སོ་སོ་འབྱེད་ཀྱི་ཡོད་རེད་བ། རང་སྡེ་གོང་མས་རང་བཞིན་གྱིས་སྐྱེ་བ་དང་ག་རེ་སྐྱེ་བ་གཉིས་སོ་སོ་མ་འབྱེད་རེད་བ། ད་རང་བཞིན་གྱིས་སྐྱེ་ན། དེ་ལས་གཞན་ག་རེ་འདོད་ཟེར། ད་འདི་ལ་ཡིན་མིན་གནོད་བྱེད་མང་པོ་གཏོང་འདུག་བ་དང་། ད་དང་པོ་ཕྱོགས་སྔའི་འདོད་པ་བརྗོད་ཡས་དེ་ད་གིན་དེ་རེད་དེ། ཕྱོགས་སྔའི་ད་གིན་ཚིག་འདོད་པ་བརྗོད་དེ་ད་གིན་དེ་བཤད་རེད་བ། ད་དེ་པ་དགག་ཡ་དེ་ལ་གཞན་སྐྱེ་འདོད་པའི་ཕྱོགས་སྤྱི་བཀག་པ་དང་སེམས་ཙམ་མིན་ལུགས་བྱེ་བྲག་བཀག་པ་ཟེར། གཉིས་བྱས། ད་གཞན་སྐྱེ་འདོད་པའི་ཕྱོགས་སྤྱི་དགག་ཡ་དེ་ལ། གཞན་སྐྱེ་བཀག་པ་དངོས་ཀྱི། བཀག་པ་ལ་འཇིག་རྟེན་གྱི་གནོད་པ་སྤོང་བ། དེ་ལྟར་བཀག་པའི་ཡོན་ཏན་བསྟན་པ། རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ། བདེན་པ་གཉིས་ཆ་དེ་ཡིས་རང་བཞིན་གྱིས་སྐྱེ་བ་བཀག་པའི་ཡོན་ཏན་བསྟན་ཟེར་ནས། གཞན་སྐྱེ་སྤྱི་བཀག་ཡ་དེ་ད་གཏན་ཚིགས་ལྔ་དེ་བཀག་གི་འདུག་ད་གཞན་སྐྱེ་བཀག་པ་དངོས་དེ། གཞན་སྐྱེ་སྤྱི་བཀག་གཞན་སྐྱེ་བྱེ་བྲག་ཏུ་བཀག་འབྲས་བུ་ལ་མུ་བཞི་བྱས་ནས་གཞན་སྐྱེ་བཀག་འདི་གཅིག་དཔེ་ཡག་པོ་ཡོད་རེད་ད། ངས་ཁ་སང་ནས་ལབ་དེ་ཡིན་པ་དེ་ས་བཅད་དང་རྩ་ཚིག་གཉིས་དེ་ཕར་བཞག་ཡ་དེ་བཞག་ནས་དེ་གཞུང་ཁུངས་ན་དེ་ལེན་ཡོང་། ས་བཅད་དང་རྩ་ཚིག་གཉིས་དེ་ཅུང་མ་འགྲོ་ན་ནི་གཞུང་ཁུངས་ཀྱི་ཞེ་ལ་ལེན་གི་མ་རེད་དེ་ནི། ད་གཞན་སྐྱེ་སྤྱི་བཀག་བྱེ་བྲག་བཀག་ཨ་ནི་འབྲས་བུ་ལ་མུ་བཞི་བྱས་ནས་གཞན་སྐྱེ་བཀག་གཞན་སྐྱེ་བཀག་པ་དངོས་དེ། ད་གཞན་སྐྱེ་སྤྱི་བཀག་ཡ་དེ་ལ། ད་ཧ་ཅང་ཐལ་བའི་བཀག་པ་དང་དེའི་སྤྱི་སྤོང་ལན་བཀག་འདུག་ད། ད་ཧ་ཅང་ཐལ་བ་བཀག་ཡ་དེ། ད་རྩ་བ་བཟང་ན། གཞན་ལ་བརྟེན་ནས་གལ་ཏེ་གཞན་གྱི་འབྱུང་བ་འགྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་འབྱུང་འགྱུར་ཞིང་ཟེར། ད་ཐལ་བ་ཆེན་པོ་རེད། ཐག་བཅད་ལས་ཀྱང་ཐག་བཅད་སྐྱེ་བར་འགྱུར་ཏེ། ཐག་བཅད་ལས་ཀྱང་ཐག་བཅད་སྐྱེ་བར་འགྱུར་ཏེ་ཟེར་གྱིན་འདུག་ད་དེ་ཧ་ཅང་ཐལ་བ་གཉིས་འཕངས་འདུག་བ་དེ། ཧ་ཅང་ཐལ་བའི་བཀག་ཟེར་ཡས་དེ་ལ་ཧ་ཅང་ཐལ་བ་དེ་ལ་གཉིས་གཏོང་བཞིན་འདུག་བ་དེ། མེ་ལྕེ་རབ་ཏུ་འབར་བ་ལས་ཨ་ནི་ད་མུན་པ་སྟུག་པོ་དེ་འབྱུང་བར་ཐལ། རེད་བ། གཞན་ལ་བརྟེན་ནས་གཞན་འབྱུང་བའི་ཕྱིར་ད་གཞན་ལ་ཤེས། དཔེ་ཆ་ན། ད་འདི་ག་རེ་ཆོས་ཅན་ཚུལ་གྱི་མེད་ལ། ཆོས་ཅན་དམིགས་ས་མེད་པ་ཐམས་ཅད་ལ་ཤེས་བྱ་ཆོས་ཅན་གཟུང་ངོ་ཟེར་ཐ་ན་ས་ཆོས་ཅན་གཟུང་ཡིན་རོ། ཆོས་ཅན་ནི་འདི། ཤེས་བྱ་ཆོས་ཅན་གཟུང་གི་མེད་འགྲོ། ཤེས་བྱ་ཆོས་ཅན། རེད་བ། མེ་ལྕེ་རབ་ཏུ་འབར་བ་ལས་མུན་པ་སྟུག་པོ་འབྱུང་བར་ཐལ། ཨ་ནི་གཞན་ལས་ཤེས། གཞན་ལ་བརྟེན་ནས་གཞན་ཨ་ནི་ག་རེ་འབྱུང་བའི་ཕྱིར། ད་དེ་ཐལ་བ་དང་པོ་དེ་ཧ་ཅང་ཐལ་བ་དང་པོ་དེ། དངོས་གནས་ཟེར་ན་མེ་ལྕེ་རབ་ཏུ་འབར་གི་རེད་ལ་མུན་པ་དེ་ཕར་སེལ་འགྲོ་གི་རེད་མ་གཏོགས་མུན་པ་སེལ་འཇུག་གི་མ་རེད། དེ་འདྲ་ཡིན་ཙང་མེ་ལྕེ་རབ་ཏུ་སེལ་འབར་གི་ཡིན་དུས་ལ་ད་ཁྱེད་རང་ལྟ་ན་མུན་པ་སྟུག་པོ་སེལ་འབྱུང་བར་ཐལ་ཟེར། ད་ཧ་ཅང་ཐལ་བ་འཕངས་མ་རེད། འབྱུང་བར་ཐལ། གཞན་ལ་བརྟེན་ནས་ག་རེ་གཞན་འབྱུང་བའི་ཕྱིར། ཧ་ཅང་ཐལ་བ་དང་པོ་དེ་རེད། ད་ཧ་ཅང་ཐལ་བ་གཉིས་པ་དེ། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་བར་ཐལ། གཞན་ལ་བརྟེན་ནས་གཞན་འབྱུང་བའི་ཕྱིར་ཟེར་ཏེ་ཧ་ཅང་ཐལ་བ་གཉིས་པ་དེ། ཁོ་རང་སྐྱེད་བྱེད་ཀྱི་རྒྱུ་ཡིན་དང་མ་ཡིན་པ་ཚང་མ་ལས་ཁོ་རང་སྐྱེ་བར་ཐལ་ཟེར། རེད་བ། དཔེར་ན་མྱུ་གུ་ནང་བཞིན་ཆ་བཞག་ན་མྱུ་གུ་སྐྱེད་བྱེད་ཀྱི་རྒྱུ་རྐྱེན། ས་བོན་དང་ཆུ་དང་ལུད་དང་དྲོད་གཤེར་ལ་སོགས་མྱུ་གུ་སྐྱེད་བྱེད་ཀྱི་རྐྱེན་རེད་བ། རེད་བ། ད་དེ་མ་ཡིན་གྱི་ཆར་ཆུ་ཆར་ཆུ་དུས་སུ་མི་འབབ་པ། ཨ་ནི་ག་རེ་ཡིན་གོ་དེ། ཨ་ནི། ད་ཅི་ཁོ་ལ་དེ་སེར་དང་སེར་བ་འབབ་ཡ་ད། ད་ཁོ་ལ་འགལ་རྐྱེན་མང་པོ་ཡོད་རེད་བ། འབུ་ཁུ་འདྲ་ཡ་དང་དེ་ཅི། ད་ ད་དེ་ལ་མྱུ་གུ་སྐྱེད་བྱེད་ཀྱི་རྐྱེན་ཀྱང་མ་རེད་བ། རྐྱེན་མི་དགོས་ཀྱི་དེ་མྱུ་གུ་སྐྱེ་བའི་འགལ་རྐྱེན་ཆགས་ཀྱི་རེད་བ། དེ་དག་ཚང་མ་མྱུ་གུ་སྐྱེད་བྱེད་ཡིན་པར་ཐལ་ཟེར། མྱུ་གུ་སྐྱེད་བྱེད་ཀྱི་རྒྱུ་ཡིན་དང་མ་ཡིན་པ་ཚང་མ་ལས་མྱུ་གུ་སྐྱེ་བར་ཐལ། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་ཐལ། སྐྱེ་བར་ཐལ། གཞན་ལ་བརྟེན་ནས་གཞན་སྐྱེ་བའི་ཕྱིར། དེ་འདྲའི་གི་ད་གཞན་ལ་བརྟེན་ནས་ཨ་ནི་གཞན་སྐྱེ་གི་ཡིན་ན། ཨ་ནི་ད་དེ་འདྲའི་གི་ཧ་ཅང་ཐལ་བ་གཉིས་འཕངས་པ། ད་འདི་ཐལ་འགྱུར་གཉིས་པོ་དེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་ཟེར་གི་འདུག་ཤེས་བྱ་ཆོས་ཅན། གཞན་ལས་སྐྱེ་བ་མེད་དེ། མེ་ལྕེ་རབ་ཏུ་འབར་བ་ལས་མུན་པ་གཏུམ་པོ་ནི་གར་འབྱུང་བ་མེད་པའི་ཕྱིར། དེ་འཕངས་པའི་རྟགས་དེ། ཨ་ནི་ཤེས་བྱ་ཆོས་ཅན། གཞན་ལས་སྐྱེ་བ་མེད་དེ། ཐམས་ཅད་ལས་ཐམས་ཅད་ནི་གར་སྐྱེ་བ་མེད་པའི་ཕྱིར། ཡང་ན་འགའ་ཞིག་ལས་འགའ་ཞིག་སྐྱེ་བའི་ཕྱིར། ཤེས་བྱ་ཆོས་ཅན། གཞན་ལས་སྐྱེ་བ་མེད་དེ་ག་རེ་ཟེར། འགའ་ཞིག་ལས་འགའ་ཞིག་སྐྱེ་བའི་ཕྱིར། དེ་ནས་ཡིན་ཙང་འདི་ཐལ་འགྱུར་གཉིས་པོ་དེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་ཟེར་ལ། ཐལ་འགྱུར་གཉིས་པོ་དེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་ཙང་ཐལ་འགྱུར་དེའི་ལྡོག་ཟླ་རང་གིས་ཁས་ལེན་གྱི་འདུག་བ་དེ། མེ་ལྕེ་ལས་ཀྱང་མུན་པ་གཏུམ་པོ་འབྱུང་བར་ཐལ་ཟེར་ཐལ་བ་རེད་བ། དེའི་ལྡོག་ཟླ་ག་རེ། མེ་ལྕེ་ལས་མུན་པ་གཏུམ་པོ་འབྱུང་རྒྱུ་མེད་པ་དེ་དེའི་ལྡོག་ཟླ་རེད་བ། ཐལ་འགྱུར་དེ་ལྡོག་ཕྱོགས་རྟགས། དེ་ཐལ་འགྱུར་དེ་ལྡོག་ཕྱོགས་རྟགས་རང་ལུགས་ལ་ཁས་ལེན་ཡོད་འདི། ཐལ་འགྱུར་ཁོ་རང་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་ཙང་ཁོའི་ལྡོག་ཟླ་ཚིག་གསལ་རེད་བ་དེ། ལྡོག་ཟླ་ཚིག་གསལ་ཡིན་ཙང་ལྡོག་ཟླ་གི་རྟགས་དེ་རྟགས་ཡང་དག་རེད་བ། ཐལ་འགྱུར་གྱི་ལྡོག་ཟླ་དེ་རྟགས་དེ་རྟགས་ཡང་དག་ཡིན་ཙང་ཐལ་འགྱུར་གྱི་ལྡོག་ཕྱོགས་རང་གིས་ཁས་ལེན་འདུག་བ། ཐལ་འགྱུར་གྱི་ལྡོག་ཟླ་དེ་རང་གིས་ཁས་ལེན་འདུག་བ། ཐལ་འགྱུར་གྱི་ལྡོག་ཟླ་རང་གིས་ཁས་ལེན་ཡིན་ཙང་། ཨ་ནི་ག་རེ་ཟེར་ན་ཁ་ཅིག་གིས་ཐལ་བ་འགྱུར་བའི་ལྡོག་པའི་དོན་ཕ་རོལ་པོ་ཉིད་དང་འབྲེལ་བ་ཡིན་གྱི་རང་ལ་དམ་བཅས་པ་མ་ཡིན་ཏེ། རང་ལ་ཁས་ལེན་པ་ག་རེ་ཟེར། ཐལ་བ་འགྱུར་བའི་ལྡོག་པའི་དོན་ཕ་རོལ་པོ་ཉིད་དང་འབྲེལ་བ་ཡིན་གྱི། རང་ལ་ནི་མ་ཡིན་ཏེ། ཨ་ནི་ཅི་ཟེར་གྱི་ཡ། དེ་དང་འགལ་བ་འདུས་ཟེར་འདི་ལ་བའི་གཏད་ཚིག་ཁ་ཤས་ཤིག་གཏོང་འདུག་བ་དེ་ངས་ཁྱེད་རང་སྐད་ཆ་བཤད་དེ་གས། འདི་ཐལ་འགྱུར་ལྡོག་ཕྱོགས་རང་གིས་ཁས་ལེན་གྱི་ཡིན་ཙང་དཔལ་ལྡན་ཟླ་བའི་གཞུང་ཁ་ཤས་ཀྱི་ནང་ལ་ཐལ་འགྱུར་ལྡོག་ཕྱོགས་རང་གིས་ཁས་ལེན་ཡོད་མ་རེད་ཟེར་ལབ་རེད། དེ་དང་འགལ་བ་འདུས་ཟེར་དེ་བསམ་བསྡད་ཀྱི་ཡོད་རེད་བ། ཐལ་བ་འགྱུར་བའི་ལྡོག་པའི་དོན་རང་ལ་ཁས་ལེན་མེད་ཟེར་དེ་ཐལ་འགྱུར་ཚང་མ་ལ་ཟེར་བ་མ་རེད། ཐལ་བ་འགྱུར་བའི་ལྡོག་པའི་དོན་རང་ལ་ཁས་ལེན་མེད་ཟེར་དེ་ཡོད་དེ། བདག་སྐྱེ་འགོག་པའི་སྐབས་ཀྱི་ཐལ་འགྱུར་ལྡོག་ཟླ་དེ། རང་ལ་ཁས་ལེན་མེད་ཟེར་ལབ་རེད་མ་གཏོགས་ཐལ་འགྱུར་ཚང་མ་ལ་ལྡོག་ཕྱོགས་རང་གིས་ཁས་ལེན་མེད་ཟེར་བའི་དོན་དག་མ་རེད་ཟེར་དེ་འདི་སྐོར་ལ་ཞིབ་ཆ་བཟོ་གི་འདུག་བ། ཨ་ཡ། ད་ཧ་ཅང་ཐལ་བ་གཉིས་འཕངས་པ་རེད། ད་ཧ་ཅང་ཐལ་བ་གཉིས་པོ་དེ་ལ་ད་ཁ་ཅིག་གིས་ཧ་ཅང་ཐལ་བ་ད་དེ་ལ་ཧ་ཅང་ཐལ་བ་འཇུག་སྟངས་དེ། ད་གཞན་ལ་བཤད་ན་དེ་འདྲའི་ཧ་ཅང་ཐལ་བ་གཉིས་པོ་དེ་འཇུག་ལུགས་འཇུག་སྟངས་ག་འདྲ་རེད། ད་གཞན་ལ་བཤད་ན་ཧ་ཅང་ཐལ་བ་འཇུག་ལུགས་འཇུག་སྟངས་དེ་ད་གནད་འགག་དངོས་གནས་དེ་རེད་ད། གལ་སྲིད་གཞན་ལ་བཤད་ཟིན་ན་དེ་འདྲའི་གི་ཧ་ཅང་ཐལ་བ་གཉིས་འཕངས་སོང་བ་དེ། ད་གཞན་ལ་བཤད་ན་ཧ་ཅང་ཐལ་བ་གཉིས་པོ་དེ་འཇུག་སྟངས་ག་འདྲ་བྱས་ནས་འཇུག་གི་ཡོད་རེད། གཞན་ལ་བཤད་ན་ཅི་འདྲ་བྱས་ནས་འཇུག་གི་རེད་ཟེར། དེ་འཇུག་སྟངས་དེ་ལ་འདི་ལ་མི་ད་རྗེ་རིན་པོ་ཆེ་བོད་སྔ་མའི་བཤད་ཚུལ་གཉིས་བཀོད་འདུག་ད་གཞན་ལ་བཤད་ན་ཧ་ཅང་ཐལ་བ་འཇུག་སྟངས་དེ་ལ་ཁ་ཅིག་གི་འདོད་ཚུལ་གཉིས། རྗེ་བླ་མ་ཁོ་རང་གི་འདོད་ཚུལ་གཅིག་ད་གསུམ་ཞིག་བཤད་ན་ཡག་གི་མེད་འགྲོ། དེ་བོད་སྔ་མའི་གི་བོད་སྔ་རབས་པ་ཁ་ཅིག་གིས་ཨ་ནི་གཞན་ལ་བཤད་ན་ཧ་ཅང་ཐལ་ཐལ་ག་རེ་རེད་ཟེར་ན། བོད་ཁ་ཅིག་ཟེར་ལ་འདུག་བ་དེ། འདིར་གཞན་སྐྱེ་ཁས་ལེན་པ་ལ་ཧ་ཅང་ཐལ་བའི་སྐྱོན་བརྗོད་པས་ཅི་འཚལ་ཟེར་འདུག་བ་དེ། གཞན་ལ་བཤད་ན་ཧ་ཅང་ཐལ་བ་སྐྱོན་བརྗོད་སྟངས་དེ་ག་རེ་ཟེར་ན། དེའི་འཇུག་སྟངས་འཇུག་ལུགས་འཇུག་སྟངས་དེ་ལ་བོད་སྔ་མ་ཁ་ཅིག་ག་རེ་ལབ་ཀྱི་འདུག་རྒྱུ་འབྲས་ལ་སྔ་ཕྱི་བས་ཁྱབ་ཅིང་། གཞན་ལ་དུས་མཉམ་དགོས་པའི་གནད་ཀྱིས་ཡིན་ཟེར། རེད་བ། ད་རྒྱུ་འབྲས་ཟེར་དེ་ཡ་དེ་སྔ་ཕྱི་དུས་མི་མཉམ་པ་ཞིག་དགོས་ཀྱི་རེད། རྒྱུ་འབྲས་ཟེར་བྱེད་དེ་སྔ་ཕྱི་དུས་མི་མཉམ་པ་ཞིག་དགོས་ཀྱི་རེད། གཞན་ཟེར་དེ་ཡ་དེ་དུས་མཉམ་ཡིན་དགོས་ཀྱི་རེད། བྱས་ཙང་ང་ཨ་ནི་ཐག་ཆོད་ཐག་ཐག་དེ་རེད་ཟེར་ལ། ད་འདི་སྔ་མ་དེ་བོད་སྔ་མ་དེ་བཤད་སྟངས་དེ་ལ་བསམ་བློ་དེ་ཚོ་བསྟན་འདུག་ག་རེ་ཟེར་ན། ཁོ་འདི་ལས་གཞན་རེད་ཟེར། ཁོ་གཉིས་མཉམ་དུ་ཡོད་དགོས་བཟོ་ན་བཞིན་འདུག་དཔེར་ན་ཀ་བ་འདི་བུམ་པ་ལས་གཞན་རེད་ཟེར། མི་འདི་ཁོ་ལས་གཞན་རེད་ཟེར། རེད་བ། དེ་འདྲ་ཡིན་ཙང་ཅི་ཞིག་འདི་ཁོ་ལས་གཞན་རེད་ཟེར་ལབ་ཡོང་དུས་ལ་ཁོ་གཉིས་ཀ་དེ་ལས་དུས་མཉམ་ཡོད་དགོས་བཟོ་ན་བཞིན་འདུག་དེ་འདྲ་ཡིན་ཙང་དེ་བོད་སྔ་རབས་པ་དེ་སྐད་ཆ་ག་རེ་བཤད་ནས་གཞན་ཡིན་ན་ག་རེ་ཡིན་གྱི་རེད་ཟེར། དུས་མཉམ་ཡིན་གྱི་རེད་ཟེར། ཕ་རོལ་དང་ཚུ་རོལ། རིང་པོ་དང་ཐུང་ངུ། རེད་བ། ཀ་བ་ནང་བཞིན་གྱི་གཞན་ཟེར་དེ་ཅི་དེ་དུས་མཉམ་ཡིན་གྱི་རེད་མ་གཏོགས་སྔ་ཕྱི་སླེབས་ཚར་བྱས་དེ་གཞན་མ་རེད་ལབ་དེ་བཤད། ས་མྱུག་གཉིས། རེད་བ། ས་མྱུག་གཉིས་དང་ནི་ག་རེ་ཡིན་བ་དེ། མེ་རྡུལ་ལྟ་བུ་དང་། པ་བ་དང་ སྤུ་གུ་ལྟ་བུ་དང་ཨ་མ་དང་བུ་མོ་ལྟ་བུ་ཨ་ནི་ག་རེ་མ་རེད། གཞན་མ་རེད། བྱས་ཙང་གཞན་ཡིན་ན་ཡིན་གཅིག་མིན་གཅིག་ག་རེ་ཡིན་གི་རེད། དུས་མཉམ་ཡིན་གི་རེད་ཟེར་ལ་རེད། གཅིག་བྱས་ན་ཁོང་གིས་གསུངས་འདུག་ས་དེ་བལྟས་ཚེ་འདུག་ད་གཞན་ཡིན་ན་དུས་མཉམ་ཡིན་གི་རེད་བ། གཞན་ཡིན་ན་དུས་མཉམ་ཡིན་གི་ཡིན་ཙང་དུས་མཉམ་གཅིག་ལས་གཅིག་སྐྱེ་གི་མ་རེད་བ། དུས་མཉམ་གཅིག་ལས་གཅིག་སྐྱེ་གི་མེད་ཡིན་ཙང་ཨ་ནི་རང་སྐྱེ་ཡས་ཀྱི་ནུས་པ་མེད་པ་གཅིག་ལས་གལ་སྲིད་གཅིག་སྐྱེ་གི་ཡོད་ན་ཨ་ནི་ཧ་ཅང་ཐལ་འགྲོ་མ་རེད་བས། དཔེར་ན། ཨ་ནི། དུས་མཉམ་དཔེར་ན་ཀ་བ་ལས་བུམ་པ་སྐྱེས་ན། ཀ་བ་གཉིས་དུས་མཉམ་རེད་བ། ཕ་རོལ་དང་ཚུ་རོལ་དུས་མཉམ་རེད་བ། ཕ་རོལ་ལས་ཚུ་རོལ་སྐྱེས་སོང་ན། ཨ་ནི་ཕ་རོལ་ལ་ཚུ་རོལ་སྐྱེ་བྱེད་ཀྱི་ནུས་པ་ཅི་ནས་མེད་རེད། ཕ་རོལ་ལ་ཚུ་རོལ་སྐྱེ་བྱེད་ཀྱི་ནུས་པ་ཅི་ནས་མེད་མཁན་ཅིག་ཨ་ནི་ཁོ་སྐྱེས་ཟེར་ལབ་ཀྱི་ཡིན་ན་ཨ་ནི་མེ་ལྕེ་ལས་མུན་པ་ལྟ་བུ་འབྱུང་ཆོག་དང་ཐོག་ལྕེ་ལས་ཐོག་ལྕེ་སྐྱེ་ཆོག་གི་འདུག་དེ་འདྲ་ཡིན་ཙང་ཧ་ཅང་ཐལ་བ་འདུག་ཟེར་དེ་རེད་བ་ད། ཁ་ཅིག་འདི་གི་གསུངས་འདུག་ཟེར། གཞན་ལ་བཤད་ན་ཧ་ཅང་ཐལ་བཏང་ཟེར་དེ། རེད་བ། ཁོང་གིས་དེ་བཤད་རེད། ད་ཁོང་གི་བཤད་སྟངས་དེ། ད་ཁོང་གི་བཤད་སྟངས་འགྲིག་ཡོད་མ་རེད། གཞན་ཡིན་ན་དུས་མཉམ་ཡིན་གི་ཟེར་དུས་རྩ་བ་ཉིད་འགྲིག་གི་མ་རེད་བ། ས་མྱུག་གཉིས་གཞན་རེད་བ། རེད་བ། མེ་དུ་གཉིས་གཞན་རེད་བ། དེ་འདྲ་ཡིན་ཙང་། གཞན་ཡིན་ན་དུས་མཉམ་ཡིན་གི་ཟེར་ད་ཁ་ཅིག་བཤད་སྟངས་དེ་འགྲིག་གི་མ་རེད་ད། ད་ཁ་ཅིག་གིས་ཧ་ཅང་ཐལ་སྟངས་དེ་འགྲིག་མ་སོང་བ་ད། ཁོ་ག་ལ་འཁྲུལ་སོང་རེད་ཟེར་ན་གཞན་ཡིན་ན་དུས་མཉམ་ཡིན་གི་ཟེར་དེ་འཁྲུལ་རེད་ད། ད་བོད་སྔ་མའི་ཁ་ཅིག་གིས་བཤད་སྟངས་ག་རེ་ཟེར་ན། འདི། དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ། བྱས་པ་ལ་མི་རྟག་པའི་ཁྱབ་པ་ཟེར་སྐད་ཆ་བཤད་ཡིན་དུས་ལ། བྱས་པ་ལ་མི་རྟག་པའི་ཁྱབ་པ་དང་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་བཤད་ཡ་དེ། དཔེར་ན་བུམ་པའི་སྟེང་དུ་བྱས་པ་ལ་མི་རྟག་པའི་ཁྱབ་པ་དེ་བསམ་མནོ་བཏང་། མཚན་མོའི་སྟེང་ན་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་དེ་བསམ་མནོ་བཏང་། དེའི་ཁྱབ་པ་ཧ་གོ་དེའི་རིགས་པ་ནས་ཨ་ནི། གཞན་རྣམས་གཅིག་པ་གཅིག་རྐྱང་རེད་ཟེར་ན་ཕར་རིགས་འགྲེ་གཏོང་ཡ་རེད། ལྡོག་པ་གཅིག་པའི་སྤུན་ཕུ་ཟེར་གི་དེ་ནང་ན་བཤད་ཡོད་དེ། མ་གཏོགས་སྤྱིར་བཏང་ནས་བྱས་པ་ལ་མི་རྟག་པའི་ཁྱབ། དུ་བ་ལ་མེ་ཡོད་པའི་ཁྱབ་ཟེར་གི་ཟེར་གི་ཡོད་མ་རེད། དུ་བ་ཡིན་ན་མེ་ཡོད་པའི་ཁྱབ་ཟེར་དུ་བ་ཡོད་ཚད་ཐམས་ཅད་ལ། དུ་བ་ཡོད་ཚད་ཐམས་ཅད་ལ་མེ་ཡོད་པའི་ཁྱབ་པ་དང་བྱས་པ་ལ་མི་རྟག་པའི་ཁྱབ་པ་ཧ་གོ་ཚུལ་བྱས་པ་ཡིན་ཚད་ཐམས་ཅད་མི་རྟག་པ་ཧ་གོ་བ་གི་བསམ་མནོ་འཁོར་གི་ཡོད། འདི་དཔེ་མགོ་འཁྲུལ་ཤེས་ད། ང་ཚོ་བྱས་ན་མི་རྟག་པའི་ཁྱབ་ཟེར་དེ་ཡོད་དེ་བྱས་པ་ཤེས་ཡི་ཆ་ན་མི་རྟག་པའི་ཁྱབ་ཟེར་གི་གོ་གི་ཡོད་མ་ཤེས་ནས། བྱས་ན་མི་རྟག་པའི་ཁྱབ་ཟེར་ནས་བྱས་པ་ཡོངས་སུ་རྫོགས་པ་དེ་མི་རྟག་པ་ཧ་གོ་འགྲོ་བསམ་མནོ་འཁོར་གི་ཡོད། དེ་ནི་བྱས་རྟགས་བྱས་སྒྲ་མི་རྟག་པ་སྒྲུབ་པའི་ཆོས་སྐུ་ཡོད་དེ་དེ་བྱས་པ་ཡིན་ཚད་ཐམས་ཅད་མི་རྟག་པ་ཤེས་གི་རེད། ཤེས་གི་མ་རེད་བ། བྱས་རྟགས་བྱས་སྒྲ་མི་རྟག་པ་སྒྲུབ་པའི་ཆོས་སྐུ་ཡོད་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་ཁས་སུ་ཆོས་སྐུ་ཡོད་དོ་ཡོད་རེད་བ། རྟགས་ཁས་སུ་ཆོས་སྐུ་ཡོད་དོ་དེ་བྱས་པ་ཡིན་ཚད་ཚང་མ་མི་རྟག་པ་ཤེས་པ་མ་རེད་བ། བྱས་པ་ཡིན་ཚད་ཐམས་ཅད་མི་རྟག་པ་ཤེས་མེད་ཡིན་ཙང་ཁྱེད་བྱས་ན་མི་རྟག་པའི་ཁྱབ་པ་རྟོགས་མི་འདུག་བསམ་སྟེ། དེ་འདྲ་སྐད་ཆ་ཆོས་སྐུ་ཡོད་དོ་དེ་གར་རྟོགས་མི་འདུག་བསམ་སྟེ། བྱས་ན་མི་རྟག་པའི་ཁྱབ་པ་ཤེས་ཡ་མ་རེད་བསམ་སྟེ། རེད་བ། བྱས་ན་མི་རྟག་པའི་ཁྱབ་པ་ཤེས་མེད་ཟེར་ཅི་རེད་ཟེར་ནས་བྱས་པ་ཚང་མ་མི་རྟག་པ་ཁྱེད་ཤེས་མི་འདུག་ག་བྱས་པ་ཚང་མ་མི་རྟག་པ་ཤེས་མེད་ཟེར་བྱས་ན་མི་རྟག་པའི་ཁྱབ་པ་ཤེས་པ་མ་རེད་ལ། ཡིན་ན་ཁྱེད་ག་རེ་ཤེས་ཡོད་རེད་ཟེར། བུམ་པའི་སྟེང་དུ་བྱས་པ་དེ་མི་རྟག་པ་ཤེས་ཡོད་རེད་ཟེར། ཁྱེད་ག་རེ་ཤེས་རེད་ཟེར་ན་བུམ་པའི་སྟེང་དུ་བྱས་པ་དེ་མི་རྟག་པ་ཤེས་ཙང་བུམ་པའི་སྟེང་ན་བྱས་ན་མི་རྟག་པའི་ཁྱབ་པ་དེ་ཤེས་རེད་ཟེར། ད་ག་ནང་བཞིན་དུ་ལྡན་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་རྟགས་ཁས་སུ་གི་ཆོས་སྐུ་ཡོད་དོ་དེ། དུ་བ་ཡོད་ཚད་ཚང་མ་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་ཤེས་ཡི་ཆ་ནས་ཤེས་ཡོད་མ་རེད། ག་རེ་ཤེས་རེད་ཟེར་མཚན་མོ་གི་སྟེང་དུ་ཐུབ་པའི་མཚན་མོ་སྟེང་དུ་དུ་ཡོད་དེ་མེ་ཡོད་ཀྱི་ནི་ག་ཁྱབ་པ་ཤེས་རེད། ད་དེ། དཔེ་ཡི་སྟེང་དུ་ཁྱབ་པ་ཤེས་ཡ་དེ་ཕར་རིགས་འགྲེ་བཏང་ནས་ག་ལེ་ག་ལེ་ནི་གཞན་དག་ཚང་མ་ག་རེ། ཆོས་ཅན་ལ་སོགས་པའི་ནི་གཞན་གྱི་སྟེང་དུ་ག་རེ་ཡོང་། ག་ལེ་ག་ལེ་ཕར་རིགས་འགྲེ་བཏང་ནས་ཤེས་འགྲོ་གི་རེད་ཟེར་དེ་ལྡོག་པ་གཅིག་པའི་སྤུན་ཕུ་ཟེར་གི་རེད་ཟེར་ལ། རེད་བ། ཁི། ད་དེ་དང་གཅིག་པ་རེད་ཟེར་ལ་ད་ལྟ་དེ། ཐོག་ལྕེ་ལ་ཐོག་ལྕེ་སྐྱེ་སྟངས་དེ། ཧ་ཅང་ཐལ་སྟངས་དེ། རེད་བ། གང་ཡིན་ཟེར་ན། གཞན་ལ་བཤད་ན་ཁོ་རང་གི་རྒྱུ་མ་ཡིན་པའི་གཅིག་ལ་བཤད་ཤེས་རེད་བ། ཁོ་རང་གི་རྒྱུ་མ་ཡིན་པའི་གཅིག་ལ་བཤད་གི་ཡིན་ན་དེའི་རིགས་པ་དེ་ཕར་ཁུར་ནས་ཨ་ནི་རྒྱུ་མ་ཡིན་པ་ཐག་ཆོད་ནས་ཁོ་བཤད་འགྲོ་བ་དེ་གཅིག་པ་རེད་ཟེར། ལྡོག་པ་གཅིག་པའི་སྤུན་ཕུ་ཟེར་དེ་ཟེར་གི་འདུག་ཁོ་རང་ཤེས་བྱེད་ཀྱི་རྒྱུ་མ་ཡིན་པའི་གཅིག་ལ་ཁོ་བཤད་དེ་བཞིན་དུ་ན་ཨ་ནི་ཤེས་བྱེད་མ་ཡིན་གྱི་ཚང་མ་ལ་ཁོ་བཤད་དགོས་པ་དེ་ཁོ་དང་རིགས་པ་ཕར་རིགས་འགྲེ་བཏང་ནས་ཧ་གོ་འགྲོ། ག་ལེ་ག་ལེ་ཧ་གོ་འགྲོ་གི་རེད་ཟེར། ཧ་ཅང་ཐལ་བ་འཇུག་སྟངས་དེ་རེད་ཟེར་ལ་དེ་འདི་ཁ་ཅིག་དེ་བཤད་སྟངས་དེ། འདི་ཁ་ཅིག་དེ་བཤད་སྟངས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་བཀག་ཡོད་རེད། འདི་ལ་བཀག་ཡོད་རེད། ཨ་ནི། ལམ་རིམ་ཆེན་མོ་ནང་ལ་བཀག་དེ་ཡོད་རེད། འདི་སྐད་ཆ་བཤད་སྟངས་དེ་བོད་སྔ་རབས་པ་མང་པོ་གི་བཤད་སྟངས་ཡིན་རེད་བ། ད་ལྟ་ཟེར་འདུག་བོད་མང་པོས་ཡིན་ཟེར་ལབ་འདུག་སྔ་རབས་པ་མང་པོས་ད་ག་རང་འདི་བཤད་ཡོད། ཡིན་ཙང་དེ་སྔ་རབས་པ་མང་པོས་ད་ག་རང་འདི་བཤད་དེ་ཡིན་ཙང་དྲང་ངེས་ལེགས་བཤད་སྙིང་པོ་དགོངས་པ་རབ་གསལ་ལམ་རིམ་ཆེན་པོ་རེ་བྱས་འདི་རྩ་དེ་བཏོན་ནས་མང་པོ་བཀག་བསྡད་ཡོད། ད་འདི་ཁ་ཅིག་དེ་ག་རེ་གོ་ན་ཐལ་ཤག་ད། སྒྲ་ཆོས་ཅན་མི་རྟག་སྟེ་ཞིག་པའི་ཕྱིར་ཟེར་སྐད་ཡོད་རེད་ལ། ཨ་ནི། སྒྲ་ཡི་སྟེང་དུ་ཞིག་པ་དེ། སྒྲ་ཡི་དཔེར་ན་བུམ་པ་བཞིན་ཟེར་རེད། བུམ་པའི་སྟེང་དུ་ཞིག་པ་དེ་མི་རྟག་པ་ཞིག་པ་རེད་མ་གཏོགས་ཞིག་པ་མི་རྟག་པ་ཞིག་གི་མ་རེད་ཟེར་དེ་གི་ཆོག་ཟེར། བྱས་ཙང་ང་དེ་ཚིག་ཟིན་གྱི་རྣམ་གཞག་ཐམས་ཅད་འཆོལ་འགྲོ་གི་རེད། ཧ་ཅང་ཐལ་རེད། ད་ཁོང་གཉིས་ཀྱི་བསྡུས་པ་ཅིག་ག་རེ་ཟེར་ཧ་ཅང་ཐལ་བ་འཇུག་སྟངས་དེ་རེད་ཟེར་ལ། སྐྱེས་བུ་དེ་གི་གཞན་ཡིན་ན་དུས་མཉམ་ཡིན་གི་རེད། ཨ་ནི་གཞན་ཡིན་ན་དུས་མཉམ་ཡིན་གི་ཡིན་ཙང་དུས་མཉམ་པ་རྒྱུ་འབྲས་འཐད་གི་མ་རེད་བ། དུས་མཉམ་པ་རྒྱུ་འབྲས་མི་འཐད་པ་ཡིན་ཙང་ཨ་ནི་དུས་མཉམ་པ་གི་གཅིག་ལས་སྐྱེ་གི་འདུག་ན་ཨ་ནི་ཤེས་བྱ་མ་ཡིན་པའི་གཅིག་ལས་སྐྱེ་གི་ཡོད། དེ་ན་མེ་ལྕེ་ལས་མུན་པ་འབྱུང་བ་དང་ཐམས་ཅད་ལས་ཐམས་ཅད་སྐྱེ་བ་དེ་འདྲས་སུ་ཐལ་འགྲོ་གི་རེད་ཟེར་ལ་ཁ་ཅིག་སྔ་མའི། ཁ་ཅིག་གཉིས་པའི་བཤད་སྟངས་དེ། ཨ་ནི། གཞན་ལ། དུས་མཉམ་ཡིན་གི་ཟེར་ཤེས་ཡོད་མ་རེད་ད་འདི། འདི་ག་རེ་ཟེར་ན། རྒྱུ་མ་ཡིན་པའི་གཅིག་ལས་སྐྱེ་གི་འདུག་ན་དེའི་རིགས་པ་དེ་རྒྱུ་མ་ཡིན་པའི་ཚང་མ་ལས་སྐྱེ་བ་ཐལ་བ་དེ་འགྲོ་གི་ཡོད་རེད། ཕྱོགས་གཅིག་གི་རིགས་པ་དེ་ཚང་མ་ལ་ཕར་ག་ལེ་ག་ལེ་རིགས་འགྲེ་བཏང་ན་དེ་ཐལ་འགྲོ་གི་རེད། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བ་ཐལ་དེ་དེ་འདྲས་རེད་ཟེར་ལ། གང་ལྟར་ཀྱང་། འདི་གཉིས་ཀས་ག་རེ་བྱས་བོད་སྔ་མ་སྔ་ཕྱི་གཉིས་ཀས་ག་རེ་བྱས་ཟེར་ན། ས་བོན་དེ་གཉིས་ཀ་ལས་གཞན་མ་ཡིན་ཟེར་ཡོད། རེད་བ། ད་དེ་ཁ་ཅིག་སྔ་མ་དེ། གཞན་ཡིན་ན་དུས་མཉམ་ཡིན་གི་ཟེར་སོང་བ། ད་སྔ་ཕྱི་དྲི་ལྡན་གྱི་དེ་གཞན་མ་ཡིན་ཟེར་གི་འདུག་བ། ཁ་ཅིག་གཉིས་པ་དེ་གི་གཞན་ཡིན་ན་དུས་མཉམ་ཡིན་གི་ཟེར་གི་མ་རེད་དེ་གཞན་ཡིན་ན་འབྲེལ་མེད་ཡིན་གི་ཟེར་ལ། རེད་བ། གཞན་ཡིན་ན་ག་རེ། འབྲེལ་མེད་ཡིན་གི། འབྲེལ་བ་ཡིན་ངེས་འདི་ཀྱི་གཞན་མ་རེད་ཟེར་ཡོད། ས་བོན་དང་མྱུ་གུ་གཉིས་འབྲེལ་བ་ཡོད་རེད་བ། མེ་དུ་གཉིས་འབྲེལ་བ་ཡོད་རེད་བ། འདི་ཁོ་ཚོ་གཞན་མ་རེད་ལ། ཁོ་ནི་འབྲེལ་བ་བྲལ་ཏེ་ཡོད་རེད་བ། འབྲེལ་བ་ཡོད་ཙང་གཞན་མ་རེད། གཞན་ཡིན་ན། འབྲེལ་མེད་ཡིན་གི་རེད་ཟེར་ལ། ད་ལྟའི་དུས་སུ་སྔ་རབས་པ་དེ་གྱིས་ཟེར་གི་ཡོད་ད་ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མས་དེ་ལ་དེ་ཞིག་ཁོ་ཚོ་གིས་གཞན་ལས་སྐྱེ་ཟེར་གི་མ་རེད་པས། མྱུ་གུ་དེ་གཞན་ལས་སྐྱེ་བ་རེད་ཟེར་ནས་ཁོ་ཚོ་ཚིག་ནང་བཞིན་འགྲོ་བསྡད་གི་དེ་འདྲ་འདྲ་བ། ཚིག་ཟིན་ནང་བཞིན་ལ་དེ་བཤད་ཙང་མྱུ་གུ་གཞན་ལས་སྐྱེ་བ་རེད་པས་ཟེར་ན་མ་རེད་ལ། རེད་བ། མྱུ་གུ་གཞན་ལས་སྐྱེ་བ་རེད་འདུག་ས་བོན་དེ་མྱུ་གུ་ལས་གཞན་རེད་བ་ཟེར་ན་མ་རེད་ལ། རེད་བ། ས་བོན་དེ་མྱུ་གུ་ལས་གཞན་ཡིན་ཟེར་ན་ག་རེ་རེད། རེད་བ། ཨ་ནི་ས་བོན་དེ་མྱུ་གུ་ལས་གཞན་རེད་ཟེར་ན་མྱུ་གུ་དེ་གཞན་ལས་སྐྱེ་འགྲོ་གི་འདུག་ག་ཟེར། ས་བོན་མྱུ་གུ་ཁོ་རང་ལས་གཞན་གྱི་ས་བོན་སླེབས་ཚར་སོང་བ། ད་ཅི་དེ་འདྲའི་གཞན་དེ་ལས་སྐྱེ་བཞིན་འདུག་བ། དེ་གཞན་དེ་ལས་སྐྱེ་བྱས་ཙང་ནི་མྱུ་གུ་ག་རེ་ཆགས་རེད། གཞན་ཞིག་ཆགས་ཚར་རེད། དེ་འདྲ་ཡིན་ཙང་ས་བོན་དེ་མྱུ་གུ་ལས་ག་རེ་གཞན་མ་རེད་ལ་དེ། བྱས་ཙང་གཞན་ཡིན་ན་ད་ག་རེ་ཡིན་གི་ལ། འབྲེལ་མེད་ཡིན་གི་ལ། ཁ་ཅིག་སྔ་མ་དེ་གཞན་ཡིན་ན་དུས་མཉམ་ཡིན་གི་ལ། ཁ་ཅིག་ཕྱི་མ་དེ་གཞན་ཡིན་ན་འབྲེལ་མེད་ཡིན་གི་ལ། ད་རང་གི་ལུགས་ལ་གཞན་ལ་དུས་མཉམ་ཡིན་གི་མ། གཞན་ལ་འབྲེལ་མེད་ཡིན་གི་མ། ཨ་ནི་ས་མྱུག་གཉིས་པོ་དེ་གཞི་ག་རེ་རེད། གཞན་རེད། མེ་དུ་གཉིས་པོ་དེ་གཞན་རེད། ཁོ་རང་ལས་གཞན་པ་ཙམ་ཞིག་ལས་སྐྱེ་བ། གཞན་པ་ཙམ་ལས་སྐྱེ་བ་ལ་གཞན་སྐྱེ་ཟེར་གི་མ་རེད། ཨ་ནི་གཞན་སྐྱེ་ཟེར་རྒྱུ་དེ་ཅི་ཟེར་ན་རང་བཞིན་གྲུབ་པའི་གཞན་ལས་སྐྱེ་བ་ལ་ཨ་ནི་ག་གཞན་སྐྱེ་ཟེར་གི་རེད། མ་གཏོགས་གཞན་པ་ལས་སྐྱེ་བ་ཙམ་ལ་གཞན་སྐྱེ་ཟེར་གི་མ་རེད། དེ་གཉིས་སོ་སོ་ཤེས་ཀྱི་རེད་ཟེར། ད་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ཤེས་བྱ་དེ་རེད། གཞན་ལས་སྐྱེ་བ་ཙམ་ཞིག་གཞན་སྐྱེ་ཟེར་གི་མ་རེད། གཞན་སྐྱེ་ཟེར་རྒྱུ་དེ་རང་བཞིན་གྲུབ་པའི་ཨ་ནི་གཞན་ལས་སྐྱེ་བ་ལ་གཞན་སྐྱེ་ཟེར་གི་ཡོད་རེད། དེ་ཟེར་ཚེ་ཅི་རེད་ཟེར། གཞན་སྐྱེ་ཟེར་དུས་ངས་དེ་ཕྱི་རོལ་མུ་སྟེགས་པ་དང་རང་སྡེ་དབུ་མ་དེ་གྱིས་རེད་བ། ཕྱི་རོལ་མུ་སྟེགས་པ་དང་གཞན་སྡེ་དབུ་མ་དེ་གྱིས་རང་བཞིན་གྱིས་སྐྱེ་བ་དང་སྐྱེ་བ་གཉིས་སོ་སོ་ཤེས་གི་མི་འདུག་བ། སྐྱེ་བ་བཀག་དེ་ལ་ད་མདོ་ནས་ད་ལྟ་འཕགས་པ་ཡབ་སྲས་གཞུང་གང་ག་ལ་སྐྱེ་རྒྱུ་མེད་འགག་རྒྱུ་མེད་ཟེར་མང་པོ་ལབ་འདུག་སྐྱེ་རྒྱུ་མེད་འགག་རྒྱུ་མེད་ཟེར་མང་པོ་ལབ་དེ་རེད། སྤྱིར་བཏང་ན་སྐྱེ་ཡ་དང་འགག་ཡ་མེད་ཟེར་ལབ་པ་མ་རེད་བ། རེད་བ། ག་རེ་སྐྱེ་ཡ་དང་འགག་ཡ་ཡོད་རེད། ད་སྐྱེ་ཡ་མེད་འགག་ཡ་མེད་ཟེར་དེ་ག་རེ་སྐྱེ་འགག་མེད་ཟེར་ལབ་དེ། རང་བཞིན་གྱིས་གྲུབ་པའི་སྐྱེ་འགག་མེད། བདེན་པར་གྲུབ་པའི་སྐྱེ་འགག་མེད། དོན་དམ་པའི་སྐྱེ་འགག་མེད་ཟེར་བཀག་དེ་རེད་མ་གཏོགས། ཨ་ནི་ཕྱི་སྐྱེ་འགག་མེད་ཟེར་བཀག་དེ་མ་རེད་བ། མདོ་དང་དགོངས་འགྲེལ་གྱི་འཕགས་པ་ཡབ་སྲས་གཞུང་ནས་སྐྱེ་འགག་མེད་ཟེར་ཚིག་ཟིན་མང་པོ་ཡོད་རེད། སྐྱེ་འགག་མེད་ཟེར་ཚིག་ཟིན་མང་པོ་ཡོད་ཡིན་ཙང་ཨ་མ་སྔ་རབས་པ་རྣམས་ཀྱིས་ད་ག་ནང་བཞིན་ཚིག་ཟིན་ནང་བཞིན་ཟེར་ན་ནི་སྐྱེ་རྒྱུ་མེད་འགག་རྒྱུ་མེད་ཟེར་ལབ་རེད། ལབ་མ་རེད། གཞི་མེད་རྩ་བྲལ་ཡིན་ཟེར་གི་འདུག་ཆོས་ཐམས་ཅད་ཡོད་པ་མ་ཡིན་ཟེར་ཏེ། ཆོས་ཐམས་ཅད་ཡོད་པ་མ་ཡིན་ཙང་སྐྱེ་རྒྱུ་མེད་འགག་རྒྱུ་མེད་ཟེར་ལབ་རེད་བ། ཡོད་པ་མ་ཡིན་སྐྱེ་རྒྱུ་ཡིན་འགག་རྒྱུ་ཡིན་ཟེར་མ་རེད་བ། ཆོས་ཐམས་ཅད་ཡོད་པ་མ་ཡིན་ཙང་སྐྱེ་འགག་ཡོད་པ་མ་ཡིན་ཟེར་ལབ། དེ་སྐྱེ་རྒྱུ་མེད་འགག་རྒྱུ་མེད་ཟེར། རེད་བ། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་དེ་སོ་སོ་ཤེས་ཀྱི་རེད། མདོ་ནས་དཀའ་འགྲེལ་གྱི་འཕགས་པ་ཡབ་སྲས་ཀྱི་གཞུང་སྐབས་སུ་སྐྱེ་འགག་མེད་སྐྱེ་འགག་མེད་ཟེར་བསྡད་པ་དེ་རང་བཞིན་གྱིས་གྲུབ་པའི་སྐྱེ་འགག་མེད་ཟེར་ལབ་རེད་མ་གཏོགས་སྐྱེ་འགག་མེད་ཟེར་རྩ་བ་ཉིད་ནས་ལབ་མ་རེད། དེ་ནི་སོ་སོ་ཤེས་ཀྱི་རེད། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་ཤེས། དེ་ལས་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་གསུངས་རེད་བ། དེ་མདོ་ཁོ་རང་ན་གསལ་པོ་ཤེས་རེད་བ། གང་ཞིག་རྐྱེན་ལས་སྐྱེ་བ་དེ་སྐྱེ་ཟེར་གི་ལས། དེ་མ་ཤེས། ག་རེ་མ་ཤེས་ཟེར། རེད་བ། རང་བཞིན་མ་ཤེས་ཟེར། གང་ཞིག་རྐྱེན་ལས་སྐྱེ་བ་དེ་མ་ཤེས། དེ་ལས་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་དེ་གསལ་པོ་གསུངས་འདུག་བ། དེ་རང་བཞིན་གྱིས་སྐྱེ་བ་དང་སྐྱེ་བ་གཉིས་སོ་སོ་ཤེས་ཀྱི་རེད་ཟེར་བཅོམ་ལྡན་འདས་མདོ་ཁོ་རང་ན་གསལ་པོ་ཤེས་རེད་བ། ད་ག་ནང་བཞིན་དེའི་སྐད་ཆ་དེ་དཔལ་ལྡན་ཟླ་བའི་གཞུང་གི་ནང་ལ་ཡང་ཡང་གསུངས་ཡོད་རེད་བ། དེ་བཞིན་དབྱེ་འབྱེད་བཏང་གི་རེད་ཟེར་དེ་རྗེ་རིན་པོ་ཆེ་དེ་དབྱེ་འབྱེད་གཏོང་ར། བོད་སྔ་མ་རྣམས་ཀྱིས་དེ་དབྱེ་འབྱེད་མ་གཏོང་ར། བྱས་ཙང་ང་དེ་དང་གཅིག་པ་རེད་ད། བཅོམ་ལྡན་འདས་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་ནང་ལོགས་ལ་སྐྱེ་འགག་མེད་སྐྱེ་འགག་མེད་ཟེར་དེ་ལན་གྲངས་དཔེ་མི་སྲིད་ཀྱི་མང་པོ་གསུངས་བཞག་ས་ཅིག་ཡིན་ན་ལན་གྲངས་མང་པོ་གསུངས་པ་དེ་སྐབས་འགའ་ལ་དོན་དམ་གྱི་ཁྱད་པར་བཞག་ཡོད། སྐབས་འགའ་ལ་དོན་དམ་ཁྱད་པར་བཞག་ཡོད་དེ་ཐམས་ཅད་ལ་ཕར་ཁུར་དགོས་རེད། སྐབས་འགའ་ལ་དོན་དམ་ཁྱད་པར་ཅིག་དཔེར་ན་ཤེས་རབ་སྙིང་པོ་ནང་ལ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་དོན་དམ་པར་རྗེས་སུ་བརྟག་གོ་ཟེར་རེད་ལ། རང་བཞིན་གྱི་ཁྱད་པར་བཞག་ག་ན་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཟེར་རང་བཞིན་གྱི་ཁྱད་པར་བཞག་ག་ལ། དེ་ནི་མ་ཚད་རིགས་ཚོགས་སྟོང་པ་གི་སྟོང་པ་ཉིད་ཚུལ་གཟུགས་ནི་སྟོང་པ་མ་ཡིན་ཟེར་མ། གཟུགས་མེད་སྒྲ་མེད་དྲི་མེད་རོ་དེ། ཁོ་འདི་དོན་དམ་ཁྱད་པར་བཞག་ཡ་དེ་ཚང་མ་ལ་མ་བཞག་གི། འདི་ནི་དོན་དམ་པའི་གཞི་ཡིན་གྱི་ཀུན་རྫོབ་ནི་མ་ཡིན་ནོ་ཟེར་རེད་ན་སྐབས་འགའ་ལ་དོན་དམ་ཁྱད་པར་ཞིག་སླེབས་ཡོང་གི་རེད་བ། དེ་སྐབས་འགའ་ལ་དོན་དམ་ཁྱད་པར་བཞག་ཡ་དེ་བཞག་མེད་ཚེ་ཚང་མ་ལ་ཕར་བཞག་ཤེས་དགོས་ཀྱི་རེད། དཔེར་ན་ད་ལྟ་དེ་གང་ཞིག་རྐྱེན་ལས་སྐྱེ་བ་དེ་མ་ཤེས། དེ་ལས་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ན། རྐྱེན་ལས་སྐྱེ་བཞག་ཡོད་དེ་རང་བཞིན་གྱིས་སྐྱེ་གི་མ་རེད་ཟེར་ནས་དེ་ཁྱད་པར་ཤེས་འགའ། དེ་འདྲའི་གི་ཁྱད་པར་ཤེས་ཡ་དེ་ཚང་མ་ལ་ཕར་བཞག་དགོས་ཀྱི་རེད། དེ་ཕར་ཁྱད་པར་བཞག་ཡིན་ན་ད་ག་རེ་རེད་ཟེར་ན། མདོ་དང་དགོངས་འགྲེལ་གྱི་མཁས་པའི་ལེགས་བཤད་ནང་སྐྱེ་འགག་མེད་སྐྱེ་འགག་མེད་ཟེར་བསྡད་ཡ་དེ། དོན་དམ་པའི་སྐྱེ་འགག་མེད་རང་བཞིན་གྱིས་སྐྱེ་འགག་མེད་ཟེར་ལབ་རེད་མ་གཏོགས་སྤྱིར་བཏང་ནས་སྐྱེ་འགག་མེད་ཟེར་རྩ་བ་ཉིད་ནས་ལབ་པ་མ་རེད། སྐྱེ་རྒྱུ་ཡོད་རེད་འགག་རྒྱུ་ཡོད་རེད། ད་ག་རེ་མེད་ལབ་ཟེར་ན་དོན་དམ་པ་དང་རང་བཞིན་གྱིས་སྐྱེ་འགག་མེད་ཟེར་ལབ་རེད་ཟེར་དེ་སོ་སོ་ཤེས་དགོས་རེད་བ། ད་གཉིས་མ་ཡིན། ཉན་ཐོས་སྡེ་གཉིས་དང་། སེམས་ཙམ་པ་འདི་གྱི་རང་བཞིན་གྱིས་སྐྱེ་བ་དང་། དོན་དམ་པའི་སྐྱེ་བ་སྐྱེ་འགག་དང་སྤྱི་སྐྱེ་འགག་གཉིས་སོ་སོ་ཤེས་ཀྱི་ཡོད་རེད། དེ་འདྲ་མ་ཤེས་ཙང་ཁོང་ཚོར་དངོས་སྨྲ་བ་ཟེར་གྱི་འདུག་དངོས་པོ་བདེན་པར་གྲུབ་པ་སྨྲ་གི་ཡོད་རེད་བ། དེ་ཉན་ཐོས་སྡེ་པ་དང་མདོ་སྡེ་པ་དེ་གྱི་ཨ་ནི། སྐྱེ་འགག་ཡོད་ན་དོན་དམ་པ་སྐྱེ་འགག་ཡོད་ཀྱི་རེད་བ། དོན་དམ་པ་སྐྱེ་འགག་བཀག་ན་ག་རེ་སྐྱེ་འགག་ཁེགས་སོང་རེད་བ། ཁོང་ཚོ་གི་སྐྱེ་ཕྱིན་ཆད་དོན་དམ་པ་སྐྱེ་གི་རེད་བ། འགག་ཕྱིན་ཆད་དོན་དམ་པ་འགག་གི་རེད་བ། དོན་དམ་པ་སྐྱེ་འགག་ཡིན་ཟེར་ལབ་དེ་ཉན་ཐོས་སྡེ་གཉིས་དེ་དངོས་སྨྲ། ད་ནང་བཞིན་ཁོང་ཚོ་ག་ལ་ཟེར་ན་སྐྱེ་འགག་ཡོད་ཕྱིན་ཆད་རང་བཞིན་གྱིས་སྐྱེ་འགག་གྲུབ་དགོས། སྐྱེ་འགག་རང་བཞིན་གྱིས་སྐྱེ་འགག་བཀག་ན་ཨ་ནི་ག་རེ་སྐྱེ་འགག་ཁོ་རང་ཁེགས་སོང་རེད། དེ་ཉན་ཐོས་སྡེ་པས་ཟེར་གི་རེད་བ། དེ་དབུ་མ་རྩ་ཤེས་ནང་གསུངས་འདུག་གལ་ཏེ་འདི་དག་ཀུན་བཏང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཆུ་ལ་མེད་པར་ཐལ་བར་འགྱུར་ཟེར་དེ་ཉན་ཐོས་པའི་ཚིག་རྩ་རེད། གལ་ཏེ་ཆོས་རྣམས་རང་བཞིན་གྱིས་རྟག་ན། ཨ་ནི་འཕགས་པའི་བདེན་པ་དང་རྒྱུ་དང་འབྲས་བུ་དང་། ཨ་ནི་ག་རེ་ཟེར་བདེན་བཞིའི་བླང་དོར་དང་། ཨ་ནི་རྒྱུ་དང་འབྲས་བུའི་རྣམ་གཞག་དང་། ཨ་ནི་འབྲས་གནས་དང་ཞུགས་པ་དང་དཀོན་མཆོག་དང་ལས་འབྲས་ལ་སོགས་པའི་རྣམ་གཞག་ཐམས་ཅད་ཆུ་ལ་འོང་དེ་ཚིག་རྩ་སོང་། རང་བཞིན་གྱིས་རྟག་ན། དེ་ཡང་མ་པའི་ལན་གྱིས་གལ་ཏེ་འདི་ཀུན་མི་གཏོང་ན། འབྱུང་བ་མེད་ཅིང་འཇིག་པ་མེད་ཟེར་ཁོ་རང་པ་ལ་འགོག་ཚིག་རིགས་པ་དེ་བཏང་། བྱས་ཙང་དཔལ་ལྡན་ཟླ་བས་གང་ལ་སྟོང་པ། མགོན་པོ་ཀླུ་སྒྲུབ་གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བ་ལ། གང་ལ་སྟོང་པ་མི་རུང་བ། དེ་ལ་ཐམས་ཅད་མི་རུང་འགྱུར་ཟེར་དུས་སུ་ཅན་འདི་དག་པ་གསུངས་རེད། དེ་ཙང་དེ་གཉིས་ཁྱད་པར་ཤེས་དགོས་ཀྱི་འདུག་བ། དེ་སྤྱིར་བཏང་གི་ད་དེ་སྐབས་སུ་བབ་པ་གཞན་ཤེས་ཡིན་གཅིག་པ་གཅིག་རྐྱང་རེད་བ། དེ་འདྲ་ཡིན་ཙང་གཞན་ཡིན་ལ་སྐྱེ་ཟེར་དེ་ཡ་དེ་འདྲ་སྤྱིར་བཏང་རྒྱུ་གཞན་ལས་མ་སྐྱེ་ཟེར་བཀག་བསྡད་ཀྱི་མ་རེད་ད། གཞན་སྐྱེ་ཟེར་ག་རེ་རང་བཞིན་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་དེ་བཀག་དེ་རེད། རང་བཞིན་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་མེད་ཟེར་བཀག་དེ་རེད་མ་གཏོགས་སྤྱིར་བཏང་ནས་རྒྱུ་གཞན་ལས་སྐྱེ་ཟེར་བཀག་དེ་མ་རེད། གཞན་སྐྱེ་ཟེར་རྒྱུ་དེ་རྒྱུ་གཞན་ལས་སྐྱེ་བ་ལ་གཞན་སྐྱེ་ཟེར་གི་ཡོད་མ་རེད། གཞན་སྐྱེ་ཟེར་ན་ཅི་ཟེར། རང་བཞིན་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ལ་གཞན་སྐྱེ་ཟེར་གི་རེད། འོ་དེ་རྗེ་རིན་པོ་ཆེ་དབྱེ་འབྱེད་བཏང་ཡིན་དེ་རེད། དེ་གཉིས་སྤྲོས་བྲལ་བཏང་ནི། དེ་ནི་འགྲིག་མ་རེད་ལ། ཨ་ཡ། དཔེར་ན། ས་བོན་དང་མྱུ་གུ་དེ། ས་བོན་དང་མྱུ་གུ་ལས་གཞན་རེད་བ། མེ་དང་དུ་བ་ལས་གཞན་རེད་བ། ཨ་ནི་གཞན་གཅིག་ལ་སྐྱེ་བཞིན་འདུག་ཨ་ནི་གཞན་སྐྱེ་ཟེར་མི་ཆོག་ཅི་རེད། གཞི་ཤེས་ཟེར་ན་ཡིན་གཅིག་མིན་གཅིག་རང་བཞིན་གྲུབ་པའི་གཞན་ཞིག་ཤེས་དེ་གི་ཅི་རེད་ཟེར་ན། ག་ལ་དེ་ལན་གར་རྒྱག་གར་བྱས་ནས་ལ། ས་བོན་དེ་མྱུ་གུ་ལས་གཞན་རེད་བ། དུ་བ་མེ་དེ་དུ་བ་ལས་གཞན་རེད་བ། གཞན་ཞིག་ལ་ཤེས་གི་འདུག་བ། ཨ་མ་དེ་སྤུ་གུ་ལས་གཞན་རེད་བ། གཞན་ཞིག་ལ་ཤེས་ཤེས་འདུག་བ། གཞི་ཤེས་རེད་བ། གཞན་ཡིན་ན་དུས་མཉམ་ཡིན་དགོས་རེད་ཟེར་གི་ཟེར་གི་ཟེར། ཟེར་གི་ཟེར་གནད་འགག་ཅིག་ཐུག་ལབ་ཡི་རེད་བ་མ་ཟེར། དེ་ནི་གནད་འགག་ཅིག་མ་ཐུག་ལ་གཞན་ཡིན་ན་དུས་མཉམ་ཡིན་དགོས་ཟེར་ལབ་བ་མ་རེད་བ། ཁོ་གཞན་ཡིན་ན་དུས་མཉམ་ཡིན་དགོས་ཟེར་ཁོ་ག་བ་ཅིག་ཐུག་ཟེར། རེད་བ། དེ་བོད་མང་པོ་ཅིག་གིས་གཞན་ཡིན་ན་འབྲེལ་མེད་ཡིན་དགོས་ཟེར་ག་འདྲ་ཞིག་ཐུག་ཟེར། ས་བོན་དེ་མྱུ་གུ་ལས་གཞན་དང་མེ་དེ་དུ་བ་ལས་གཞན་དང་ཨ་མ་དེ་སྤུ་གུ་ལས་གཞན་ཡིན་ན་གཞན་གཅིག་ལ་ཤེས་ཤེས་འདུག་གཞན་གཅིག་ལ་ཤེས་ཚེ་གཞི་ཤེས་རེད་ཚར་འདུག་ཁོ་ཚོ་དེ་བསམ་བློ་འཁོར་དེ་ཡོད་རེད། ད་རྗེ་རིན་པོ་ཆེ་གིས་གཞན་ཞིག་ལ་ཤེས་པ་ཙམ་ཞིག་གཞི་ཤེས་ཟེར་གི་མ་རེད་ད། གཞི་ཤེས་ཡིན་ན་རང་བཞིན་གྱིས་གྲུབ་པའི་གཞན་ཞིག་ལ་ཤེས་དགོས་རེད་ཟེར། གཞན་ལ་ཤེས་པ་ཙམ་ཞིག་གཞི་ཤེས་ཟེར་མ། གཞི་ཤེས་ཟེར་དེ་རང་བཞིན་གྱིས་གྲུབ་པའི་ཨ་ནི་གཞན་ལ་ཤེས་པ་ཞིག་ལ་གཞི་ཤེས་ཟེར་གི་རེད་ཟེར། དེ་ག་རེ་ཟེར་དེ་ད་གིན་ཚང་མ་ལ་གོང་དུ་བཤད་རེད། སྐྱེ་འགག་མེད་སྐྱེ་འགག་མེད་ཟེར་དེ་ཡོད་དེ་རང་བཞིན་གྱིས་སྐྱེ་འགག་མེད་ཟེར་ལབ་རེད་མ་གཏོགས་སྤྱི་སྐྱེ་འགག་མེད་ཟེར་ལབ་པ་མ་རེད། རེད་བ། གཞན་ལ་སྐྱེ་བ་མེད་གཞན་ལ་སྐྱེ་བ་མེད་ཟེར་དེ་ཅི། རྒྱུ་གཞན་ཞིག་ལ་སྐྱེ་བ་མེད་ཟེར་དེ་མ་རེད། དེ་ག་ལ་སྐྱེ་བ་མེད་ཟེར་ལབ་རེད། རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ལ་སྐྱེ་བ་མེད་ཟེར་ལབ་དེ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་གིས་དངོས་སྨྲ་བ་དེ་ཅི་ལ་དངོས་སྨྲ་བ་ལ་སྐྱེ་འགག་མེད་ཟེར་བཀག་དེ་ཡོད་དེ་སྤྱིར་བཏང་སྐྱེ་འགག་མེད་ཟེར་བཀག་པ་མ་རེད་ད་ཟེར། སྐྱེ་འགག་མེད་ཟེར་བཀག་པ་མ་རེད་ད། ག་རེ་སྐྱེ་འགག་བཀག་རེད་ཟེར། རང་བཞིན་གྲུབ་པའི་སྐྱེ་འགག་བཀག་རེད་ཟེར། གཞི་ཤེས་མེད་གཞི་ཤེས་མེད་ཟེར་བཀག་དེ་ཡོད་དེ་རྒྱུ་གཞན་ལ་སྐྱེ་བ་མེད་ཟེར་བཀག་དེ་ཡོད་མ་རེད་ད་ཟེར། རེད་བ། ཨ་ནི་གཞི་ཤེས་མེད་གཞི་ཤེས་མེད་ཟེར་ཏེ་རྒྱུ་གཞན་ལ་སྐྱེ་བ་མེད་ཟེར་བཀག་དེ་ཡོད་མ་རེད་ད། ག་རེ་བཀག་དེ་རེད། རང་བཞིན་གྲུབ་པའི་རྒྱུ་གཞན་ལ་སྐྱེ་བ་བཀག་དེ་རེད། དེ་གཉིས་སོ་སོ་ཤེས་དགོས་རེད་ཟེར་ལ། དེ་གཉིས་སོ་སོ་མ་ཤེས་ན་དེ་ནི་མཐོང་འགྲོ་གི་འདུག་དེ་ལ་ཅི་ཟེར་གི་འདུག་ཟེར་མཐོང་དེ་ཤེས།